ཨོ་ཁྱེད་རང་དེ་པའི་ཐོན་གྱི་ཀམ་པུ་ཊར་བླུག་སྟངས་དང་ཨ་ནི་གཅིག་ཨིན་ཊར་ནེཊ་ལ་ཨིན་ཇི་དེ་དེ་བཤད་ཚར་བྱས། ད་ད་རེས་ད་པའི་ཐོན་ཁོ་རང་གི་ནང་ལོགས་ལ་མ་བེ་སིག་བྱེད་དགོས། འོ་དེ་འགྲོ་སྟངས་དེ་འགྲེལ་བཤད་རྒྱག་ཡིན། ད་པའི་ཐོན་ལེང་གུ་ཨེཇ་དེ་ད་འགོ་བཙུགས་པ་རེད། ད་རིང་ནང་བཞིན་བེ་སིག་ལེ་ཝལ་1་དེ། ད་སྐད་བཏང་སྟངས་དེ་ཁ་སང་ནང་བཞིན་བྱས། ཝིན་ཌོ་གི་ཀོ་མན་ཌི་བོག་སི་ནང་ཕྱིན། CMD། མེ་ཀིན་ཊོ་ཤི་ལ་འདི་ལབ་ཡོད་ཟེར་ཆོག་ག་ས། ཊར་མི་ནལ། སྤྱིར་བཏང་ནས་ཊར་མི་ནལ་ཟེར་གྱི་ཚིག་ཅིག་ག་དེ་ཡོད། ད་དེ་སླེབས་རེད་བ། དེ་སླེབས་དུས་སྒང་ལ་conda activate my environment། འདི་མའི་ཨེན་ཝའི་རོན་མེན་ཊི་སླེབས་ཚར་བ། ད་ཝིན་ཌོ་ནས་མར་ཐོན། ཀོན་ཌ་ནང་ལ་འཛུལ། ཀོན་ཌ་ནས་འཛུལ་ཚར། ཀོན་ཌ་གི་ཁ་ཆེར་མའི་ཨེན་ཝའི་རོན་མེན་ཊི་ལ་འདི་ཝར་ཅུ་ཨལ་ཨེན་ཝའི་རོན་མེན་ཊི་ལ་འདི་འདྲས་བཟོས་ཚར་བ་ད། ད་དེ་ནས་ང་གཞི་ནས་ཡར་པའི་ཐོན་ལ་ཡར་འགྲོ་དགོས་ད། ད་དེ་ཝིན་ཌོ་དང་འབྲེལ་བ་ཁྱོན་ནས་མེད་པ་བཟོས་བཞག་པ། དེ་ལས་ལྷག་རྙོག་དྲ་ཞེ་པོ་ཅིག་ད་པའི་ཐོན་ལ་ཡར་འགྲོ་ཡ་དེ་ལ་དེ་རེད་བ། ད་འདི་ཇུ་པི་ཊར་ཀློག་ན་འགྲིག་གི་རེད། སྤྱིར་བཏང་མི་མང་པོ་ད་རང་ཀློག་ནས་ཇུ་པི་ཊར་ལབ་ན་པ་ལེ་ནེཊ་ཅིག་ཡོད་རེད། ཇུ་པི་ཊར་འདི་ལ་PI་རེད་བ། ད་དེ་ནོར་མི་ཡོང་བསམ་པ་རེད། ད་དེ་ཇུ་པི་ཊར་ནོཊ་བུག་ཨ་ནི་ཨེན་ཊར་བྱེད་རེད་བ། ཨ་ནི་དེ་ལས་དེ། ད་མར་ཐོན་གྱི་ཡིན་ན་ཡང་ད་གིན་དེ་བྷ་ལེག་བོག་སི་ད་རང་སླེབས་དེ་དེ་འདྲ་ཞིག་སླེབས་འདུག་ད་དེ་ཁོས་བྱས་ཚར། དེ་ལ་ཕྱིན་ཀི་བོཌ་ལ་CTRL་བྲིས་ཆོག་ཆོག་ཀི་བོཌ། དེ་ལ་ཀོན་ཊོལ་ཟེར། ཀོན་ཊོལ་བྱས་དེ་ནས་C། ABC བ་C། ཀོན་ཊོལ་མནན་ཨ་ནི་C་དེ་ཐེངས་མ་གཉིས་མགྱོགས་པོ་མགྱོགས་པོ་མནན། དེ་མར་ཐོན་ཚར། འདི་ནས་མར་ཐོན་ཚར་དུས་ཨ་ནི་ཁྱེད་རང་གི་བྷ་རའུ་ཛར་ནང་ལ་དེ་སླེབས་རྒྱུ་ཡོད་པ་དེ་འབྲེལ་བ་མེད་པ་བཟོས་ཚར། ཁྱེད་རང་འདི་ལས་ཀ་བྱེད་ནའི་ལས་ཀ་ཡག་ཡིན་མ་རེད། ཁྱེད་རང་མར་ཐོན་རེད་བ། ད་ད་ལྟ་ངས་མར་ཐོན་སྟངས་བསླབ་སོང་། ཀོན་ཊོལ CTRL། ཀོན་ཊོལ CTRL་ནི་ཁོང་གི་C་འདི་གཉིས་མཉམ་དུ་མནན་དགོས། ཀོན་ཊོལ་ལག་པ་གཅིག་མཛུབ་གུ་གཅིག་མནན། ཨ་ནི་མཛུབ་གུ་གཞན་པ་དེ་C་དེ་ཐེངས་མ་གཉིས། གཅིག་གཉིས། དེ་ནས་མར་ཐོན་ཡོང་དེ་སླེབས་རེད་བ། ད་ཡང་ཡར་འཛུལ་རེད་བ། ཇུ་པི་ཊར། JUPYTR ནོཊ་བུག། ད་ཡང་ཡར་འཛུལ། ད་དེ་སླེབས་རེད་བ། ད་དེ་ནིའུ་དེ་ཕྱིན་ཁྱེད་རང་ད་ལྟ་བྲིས་རེད་བ། ཨ་ནི་པའི་ཐོན་ནམ་བར་3། ནམ་བར་3་དེ་འདིར་ད་ཝར་ཤན་ནམ་བར་3་དེ་ད་ལྟ་ཁ་སང་ང་ཚོ་ཝར་ཤན་3་བླུགས་ཡིན་པ། ད་ལྟ་3་དེ། 2.7་བླུགས་ཡིན་ན་དེ་ལ་པའི་ཐོན་2་ཐོན་གྱི་རེད། ཁ་ཤས་གཉིས་བླུགས་རེད། པའི་ཐོན་2། པའི་ཐོན་3། སོ་སོ་ཡི་བར་བ། ད་ང་དེ་པའི་ཐོན་1་མ་གཏོགས་ཡོད་མ་རེད། པའི་ཐོན་3་བྱས། ཨ་ནི་དེ་སླེབས་རེད་བ། དེ་སླེབས་དུས་ཨ་ནི་དེ་ད་ཐོན་ཚར་བ་དེ་སེལ་དང་ཐོན་ཚར་བ་དེ་ག་ས་འགྲེལ་བཤད་ཕྱིན་ཚར་བ། དེ་མིང་དེ་དེ་ནས་ཁྱེད་རང་གི་མིང་བརྗེ་པོ་རྒྱག་འདོད། བཀྲ་ཤིས་བྲིས་ན་འགྲིག་རེད། Python basic lesson 1 འདུག་ཞུ་ན་འགྲིག་ཀེན་སེལ་བྱེད་ན་འགྲིག་ངས་དེ་ལ་ཡ་ག་སོ། ད་དེ་པའི་ཐོན་དེ་བྲིས་ཚར་བ། ད་དེ་མིང་གི་བརྗེ་པོ་བརྒྱབ། ད་དེ་ལས་དེ་སླེབས་པ་དང་ཨ་ནི་གཞི་ནས་འདིའི་ནང་ལ་ཡ་ད་པའི་ཐོན་གྱི་ད་ད་རེས་ཀོཌ་ཁ་ཤས་ཤིག་བྲིས་རེད་བ། ད་པའི་ཐོན་ཁོ་རང་ལ་ཡ་པི་རི་མི་ཊིབ་ཟེར། པི་རི་མི་ཊིབ། པི་རི་མི་ཊིབ་གི་འདི་འབྱོར། པི་རི་མི་ཊིབ་དེ་བྲིས་འདུག་པི་རི་མི་ཊིབ་ཌ་ཊ། ཁོ་རང་རང་ལ་ཡ་སྔོན་ནས་ང་ཚོས་ཞིབ་ཞིབ་ལས་ཀ་བྱེད་མི་དགོས་བྱས་ཁོ་རང་རང་གི་ཌ་ཊ་ཁ་ཤས་ཤིག་ཡོད། ད་དེ་ཨང་ཀི་དང་པོ་དེ་ཨང་ཀི་འདི་རེད། ཨང་ཀི་འདི་ང་ཚོས་དཔེ་ཆ་བཞག་ན་ཨང་ཀི། སྤྱིར་བཏང་ཨང་ཀི་གཅིག་གཉིས་གསུམ་བཞི་ཟེར་ཡ་དེ་འདྲ་ཡོད་རེད། བརྒྱ་སྟོང་ཁྲི་འབུམ་མི་ལི་ཡན་ཡོད་རེད་བ། དེ་ཨང་ཀི་རིགས་གཅིག་བྱས། ཨང་ཀི་རིགས་གཉིས་པ་དེ་ལ་ཚེག་ཡོད་རྒྱུ་ཅིག་རེད། ཨང་ཀི་ཚེག་ཡོད་རྒྱུ་ཅིག་དེ་ལ་ཨིན་ཇི་ཌེ་སི་མལ་ཟེར། ཌེ་སི་མལ། ཌེ་སི་མལ། ཨིན་ཇི་ཚེག་ཟེར། ཚེག་དཔེ་ཆ་བཞག་ན་4.5 ཚེག་ལ། ད་ད་ལྟ་ངས་ད་དང་པོ་དེ་བྱས། དང་པོ་དེ། དང་པོ་དེ་ཨང་ཀི་དེ་ཕལ་ཆེར་འདི་རེད། ཨིན་ཊི་ཇར་རེད། ཨིན་ཊི་ཇར། དེ་ཤོར་ཕོམ་དེ་INT གཅིག་པོ་རེད། པའི་ཐོན་དེ་ཡག་པོ་ཅིག་ག་རེ་ཟེར་ན། ཁྱེད་རང་གི་ཨང་ཀི་ཅིག་བྲིས་ཡོད་ན་ཝེ་རི་ཡེ་བལ་ཟེར་རོ། ཝེ་རི་ཡེ་བལ། ཝེ་རི་ཡེ་བལ་དེའི་མིང་ལ་ཡ་ད་དང་པོ་ཉིད་ལ་ཡ་ཁ་ཤས་ཀྱིས་འདི་ལས་ཚབ་ལ་འདི་བྲིས་ན་འགྲིག་མའི་ཨིན་ཚབ་ལ་X བྲིས་ཡོད་བ། ཁ་སང་X བྲིས་ཡོད་བ། ད་X་བྱས་Y བྱས་ག་རེ་ནས་ནས་འགྲིག་རེད། ད་ངས་གོ་བདེའི་ཆེད་དུ་མའི་བྱས་INT མང་པོ་འདྲ་ཞིག་བྲིས། ད་ཨིན་ཊི་ཇར་ཡིན་པ། ད་འདི་རན་བྱས་ལ་དེ་ནས་ནས་འགྲིག་གི་རེད། དེ་ནས་ནས་འགྲིག་གི་རེད། ཨ་ནི་ཀོན་ཊོལ་ཀི་བོཌ་ལ་CTRL ཀོན་ཊོལ་བྱས། ཨ་ནི་ཨེན་ཊར་ནས་ནས་རན་བྱས་རེད། རན་བྱས་སོང་། བྱེད་དུས་བདུན་པ་དེ་རེད། མའི་ཨིན་ནང་ལ་ཨང་ཀི་བདུན་པ་བླུགས་ཡོད་རེད། དེ་མེ་མོ་རི་རེད་བ། མེ་མོ་རི། དེ་ནང་ཨང་ཀི་བདུན་པ་ཅིག་བླུགས་ཡོད་རེད། ད་མའི་ཨིན་འདི་ནང་ག་རེ་ཡོད་པ་དེ་མར་སྟོན་ཤོག་ཟེར། ད་མའི་ཨིན་ནང་ལ་ཁྱེད་རང་གིས་གཉིས་འདྲ་བོ་ཞིག་བླུགས་ཡོད་ན། མར་སྟོན་ཤོག་ལབ་ན། གཉིས་སྟོན་གྱི་རེད། མར་སྟོན་ཤོག་ལབ་ཉིད་དུ་འཁོར་དང་པི་རིན་ཊི་ལབ་ཉིད། མའི་ཨིན་གྱི་ནང་ལོགས་ལ་ག་རེ་ཡོད་པ་དེ་མར་སྟོན་ཤོག་ཟེར་ཁོས་ལབ། ངས་མཐོང་ཡ་དེ། འདི་ལ་ཡ་འདི་ཟེར་བ་ད། ད་ཡང་ཀམ་པུ་ཊར་ནང་རིགས་གཉིས་ཡོད། IO ལ་input and output། ད་ཨིན་པུཊ་ལ་ཡ་ཀི་བོཌ་ཡོད་རེད་བ། དེང་སང་འདི་སེལ་ཕོན་ཡིན་ན་སྐད་ཆ་བཤད་ཡ་ཡོད་རེད་བ། ཨའུཊ་པུཊ་འདི་སི་ཀི་རིན་ཡོད་རེད། ཀམ་པུ་ཊར་སི་ཀི་རིན། ཡང་ད་ག་ཨིན་ཊར་ནེཊ་ལ་ཕར་ཕྱིན་ཕ་ནས་ཕར་འགྲོ་ས་ཨའུཊ་པུཊ་འདྲ་མི་འདྲ་ཡོད་རེད་བ། ཁ་ཤས་པི་རིན་ཊར་ཡོད་རེད། ཨའུཊ་པུཊ་འདི་པི་རིན་ཊར་སྤྲད་རེད་བ། ད་འདི་པི་རིན་འདི། ད་རིང་པི་རིན་འདི། སི་ཀི་རིན་ངའི་གདོང་པ་དེ་སི་ཀི་རིན་ག་རེ་ཡོད་པ་དེ་ངའི་མདུན་དེ་ག་རེ་ཡོད་པ་འདི་སྒང་ལ་བྲིས་སོང་། ཨང་ཀི་བདུན་པ་དེ་བྲིས། ད་ཨང་ཀི་གཉིས་པ་ཅིག་ངས་ལབ་སོང་། འདི་གཉིས་པ་དེ་ཕ་ལོ་ཊི་ཟེར། ཕ་ལོ་ཊི། ད་ངས་འདི་ནས་ཚུར་བཤུས་འདིར་བྲིས་པ་ལ་ཁ་སང་དེ་ང་ཊའིཔ་རྒྱག་མི་དགོས་བྱས། དུས་ཚོད་པུ་ར་ཊའིཔ་རྒྱག་ཡ་རྫོགས་འགྲོ་ལ་བཤད་ཡས་དེ་དུས་ཚོད་ཉུང་བ་རག་རོགས། དེ་ནས་བཤད་ཡས་དེ་དུས་ཚོད་མང་བ་དགོས་ན་ད་དེ་ཊའི་པིང་ཉུང་བ་རྒྱབ་ན་ཡག་ས་རེད། དེ་གང་ཊའི་པིང་དེ་ངའི་དེ་ལེབ་ཊོབ་རེད་བ། ལེབ་ཊོབ་ཡིན་དུས་དེ་ངའི་དེ་ལ་ཡ་འདི་ཡོད་ད། ཡེས་གོ་ཞུ། ད་ཕ་ལོ་ཊི་ཕལ་ཆེར་ཚེག་བྱས་བཞི་བྱས་ཚེག་བྱས་དྲུག་བཞི་ཚེག་དྲུག་ཡིན་ན་འདི་ཕ་ལོ་ཊི་ཟེར། ད་ཕ་ལོ་ཊི་དེ་ཨང་ཀི་དེ་ཡང་བྲིས་སྟངས་ཁ་ཁ་ཀམ་པུ་ཊར་ནང་། ཁོ་བྲིས་སྟངས་ཁ་ཁ་ཡིན་པ་ཁོ་བྲིས་སྟངས་དམིགས་བསལ་ཀམ་པུ་ཊར་ལ་འོ་འདི་ཕ་ལོ་ཊི་རེད་ད། ཨང་ཀི་འདི་ནས་མའི་ཕ་ལོ་ཊི་ལ་ངས་ཅིག་སླེབས་ཀྱི་རེད། མེ་མོ་རི་ནང་མའི་ཕ་ལོ་ཊི་F ཆུང་། མའི་ཕ་ལོ་ཊི་མེ་མོ་རི་ནང་ལོགས་ལ་ཨ་ནི་བཞི་དང་ཚེག་དྲུག་བྱ་བ་ཞིག་བླུགས། ད་དེ་ག་རེ་ཡིན་པ་དེ་མར་སྟོན་རོགས་བྱེད་ལ། ད་དེ་ཀོན་ཊོལ་ཨེན་ཊར་མནན་ན་ཐོན་གྱི་རེད། ཐོན་སོང་། མའི་ཕ་ལོ་ཊི། ད་ཕ་ལོ་ཊི་ནང་ལོགས་ཀྱི་ཁོ་རང་ག་རེ་ཡོད་པ་དེ་མར་ཐོན་གྱི་རེད། ད་ནེག་སི་ཊི་དེ་འདི་རེད། ད་ངས་དེ་ཁ་ཤས་བྱུང་། ད་དེ་ཡང་ངས་དེ་བཅུག་བཞག་ན་ལས་སླ་རེད། ད་དེ་ལ་ཡ་འདི་རེད། ད་དེ་རྙོག་དྲ་ཁ་ཤས་ཅིག་ཡོད་རེད། འདི་རྙོག་དྲ་འདི་འདི་རེད། ངས་རྐང་སྟེང་ནས་ཞུ་རྒྱུ་རེད། ནི་འདི་ཁྱེད་རང་ཚོ་དོ་སྣང་སྤྲད་ན་ངས་འགྲེལ་བཤད་རྒྱག་རྒྱུ་ཡིན་ལས་སླ། ད་འདི་གི་ཚང་མ་ལས་ཀ་སྡེབ་གཅིག་ལ་མ་བྱས་ཆེད་དུ་ངས་དང་པོ་ངས་འདི་ཚོ་འོག་མ་འདི་ཚོ། དེ་བ། འདི་ཚོ་ཀོ་མེན་ནང་ལ་བཅུག་ཀོ་མེན་ཁ་སང་ངས་ཀོ་མེན་དང་རི་མཱག་ཁ་སང་ངས་རི་མཱག་ལབ་དེ་བ་དེ་ནོར་བ་རེད། ལབ་ནས་འགྲིག་ད་འགྲིག་རེད། ད་ཡིན་ནའི་ཕལ་ཆེར་ཀོ་མེན་ལབ་དེ་བ་ཀོ་མེན་བྱེད་ཡས་ལ་ཐིག་ཅིག་རྒྱག་དགོས་རེད། ཧེ་ཤི་ཧེ་ཤི་བརྒྱབ་ན་ད་འདི་རིགས་ཚང་མ་ཀོ་མེན་ཆགས་ཚར། འདི་ཚོ་ཨིན་ཊར་པི་རེ་ཊར་གྱི་ཇུས་གཏོགས་ཡོད་ཞིག་མ་རེད། ད་ ད་ཨང་རྩིས་ནང་ལ་ཕལ་དང་པོ་དེ་ང་ཚོ་སྡོམ་རྩིས་རེད་བ། སྡོམ་རྩིས་ཀྱི་རྟགས་དེ་རེད་དེ་པ་ལ་སི་དེ། པ་ལ་སི་གི་སའིན་དེ་བསྡད་འདུག་བ། དེ་ལ་པ་ལ་སི་སའིན་ཟེར། དེ་ཀི་བོར་ཌི་ཡོད་རེད། འདི་ཀམ་པིའུ་ཊར་ཀི་བོར་ཌི། ད་ངས་འདི་ད་ཨིན་ཊར་པི་རི་ཊར་ཡོང་གི་རེད། འདི་ལེན་གི་རེད། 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 དེ་རྗེས་ལ་འདི་ཚོ་ཚང་མ་ལེན་གི་མ་རེད་ཁོས། ག་ཚོད་དེ་རྟགས་འདི་རྒྱབ་ཧེ་ཤི་རྒྱབ་ཐོག་འགྲོ་བ། དེ་ལ་ཧེ་ཤི་རྒྱབ་ཚར་ན་དེ་བ་ལ་ཧེ་ཤི་ག་ཚོད་ཡོད་ན་ཁྱད་པར་གང་ཡོད་མ་རེད། གང་ཚོད་ཁོ་དེ་ནས་མར་མང་ཐབས་ཚང་མ་གཡུག་ཚར་ད་ཁོས། ད་དེ་རྙོག་དྲ་ཁ་ཤས་ཤིག་ཡོད་རེད། ངས་རྐང་རྟེན་བཟོས་ཡིན་པ། ཁྱེད་རང་ཚོ་དོ་སྣང་བྱེད་ཅིག་ད་འདི་ཀློག་ཤེས་དགོས་རེད་ཡ། ཁ་སང་ལས་ཀ་ག་དུས་བྱས་ནས་སོ་སོ་བྱེད་དུས་རྙོག་དྲ་ཐོན་ཡ་ཡིན་པ་རེད། འདི་ཀློག་ཤེས་ན་ཨ་ནི་རྙོག་དྲ་སངས་ཐུབ་རེད་བ། རྙོག་དྲ་ཁ་ཤས་སངས་ཡ་ལས་སླ་པོ་དཔེ་ཡོད་རེད། ནོར་འཁྲུལ་ཆེན་པོ་དེ་ཚོ་རྡོག་རྡོག་ཁོ་རང་ཐོན་དེ་མདུན་དེ་འདི་སངས་ཐུབ་པ་རེད། ནོར་འཁྲུལ་ཁ་ཤས་དཔེ་ས་ཊལ་ཡོད་རེད། དཔེ་ཁག་པོ་ཞེ་པོ་ཅིག་རྙེད་ཁག་པོ་ཞེ་པོ་དེ་འདྲ་ཡོད་རེད། དེ་ཚོ་ཡོད་དུས་དཔེ་དོ་སྣང་ཡག་པོ་སྤྲོད་དགོས། ད་དེ་ལ་དོ་སྣང་སྤྲད་ཀྱི་ཡིན་ན། འདི་རྙོག་དྲ་ཆུང་ཆུང་ཞིག་རེད། X ནང་ལོགས་ལ་60་ཐམ་པ་བཅུག Y ནང་ལོགས་ལ་མེ་མོ་རི X ལ་ཉེ་ནང་ལ་60་བཅུག་མེ་མོ་རི་Y ནང་ལ་10་བཅུག X ནང་ལ་ག་རེ་ཡོད་པ་དང་Y གཉིས་བསྡོམས་འདི་བྲིས་ལབ་ན། ད་འདི་རྙོག་དྲ་ཞེ་དྲག་མི་འདུག་བ། ཡིན་ནའི་ཁོས་རྙོག་དྲ་བཤད་དེ། འདི་ལ་སིན་ཊེག་སི་ཨེ་རར་ཟེར། སིན་ཊེག་སི་ཨེ་རར། ད་སིན་ཊེག་སི་ལབ་ན། བོད་སྐད་རྒྱབ་ན་ང་ཚོ་བོད་སྐད་རྒྱབ་སྟངས་ཅིག་ཡོད་རེད་བ་ད། ཅིག་ང་ཚོས་ཅིག་ག་སོགས་སྐད་ཆ་སྔོན་ལ་ག་རེ་བཤད་དགོས་རེད། ཚིག་འགྲོ་སྟངས་ཅིག་ཚིག་གི་འགྲོ་སྟངས་ཅིག་ཡོད་རེད་བ། འོ་དེ་ཚོ་ཚང་མ་འདི་ནི་ཤི་ཀམ་པིའུ་ཊར་གྱི་འདི་ཀམ་པིའུ་ཊར་ལེང་གུ་ཨེཇ་ལ་ཡང་ཚིག་འགྲོ་སྟངས་མང་པོ་ཡོད་རེད། འོ་དེ་འདྲའི་འགྲོ་སྟངས་འདི་ཏག་ཏག་བྲིས་མེད་ན། དཔེ་ཆ་བཞག་ན་འདི་སྒོར་སྒོར་འདྲ་བོ་དེ་བྲིས་མེད་ན། བྷི་རེ་སི་དེ་བྲིས་མེད་ན། ཡང་ཁོས་རྙོག་དྲ་བཤད་གི། དེ་འདྲ་མང་པོ་ད་ད་རིང་ཁོས་རྙོག་དྲ་ག་རེ་བཤད་དེ་X ལ་ཡང་ཆུང་ཆུང་ཞིག་འདུག X ཆུང་ཆུང་ཞིག་འདུག་དེ་ཁྱེད་རང་གིས་སྔོན་ནས་འགྲེལ་བཤད་རྒྱབ་མི་འདུག་དཔེ་ཆ་བཞག་ན་ང་ཚོ་དུས་བབ་སྨན་ཁང་དང་དུ་བ་འགྲོ་དུས་ད་ཨེ་པོའིན་མེན་ཊི་སྔོན་ནས་བཟོ་དགོས་རེད་བ། སྔོན་ནས་བཟོས། དེ་མིན་པ་བྱས་ཏག་ཏག་ཏག་ཕྱིན་གྱི་ཕ་གིར་ཕྱིན། ངས་མགོ་ཏག་ཏག་བཏང་ནས་ཁྱོད་སུ་ཡིན་པས་ཟེར་རོགས་ཡང་། ད་འདི་སྔོན་ནས་བཟོས་ཡོད་ན་ང་དུས་ཚོད་དེ་ཏག་ཏག་སླེབས་ན། ཁྱེད་རང་འདི་འདི་རེད་ཤག་འདི་འདི་རེད་ཤག་བསམ་ས་ཧ་གོ་གི་འདི་ནས་ཤག་ཀམ་པིའུ་ཊར་ལ་སྔོན་ནས་འགྲེལ་བཤད་རྒྱག་པ། ཁོ་ཡོང་གི་རེད། ཁོ་ཡོང་གི་རེད། ཨ་ནི་ཁོ་སླེབས་ཤག་ད་འདི་ཁོས་འདི་ཁྱོད་རས་འདི་ལབ་ཤག་ཡིན་ནའི་འདི་མི་འདུག་ཟེར་བ་ད། ད་འདི་དོ་སྣང་ཡག་པོ་མ་བྱས་ན་འདི་རྙེད་ཡ་དཔེ་ཁག་པོ། དོ་སྣང་ཡག་པོ་བྱེད་མཁན་ནི་དེ་X དེ་ཆེ་དེ་བྲིས་ཡོད། དེ་X ཆུང་བ་བྲིས། དེ་Y དེ་ངས་ཆུང་བ་བྲིས། ག་རེ་ཟེར་ན་འོག་དེ་ལ་ངས་ཆུང་བ་བྲིས་ཡོད། X ཆུང་བ་Y ཆུང་བ་བྲིས་ཡོད་དེ། འགྲེལ་བཤད་རྒྱག་ག་འགྲོ་དུས་X ཆེ་དེ་དང་དང་པོ་དེ་ལ་ཡོང་གི་ཡིན་ལབ་མཁན་དེ་ཌོག་ཊར་ཨེམ་ཆི་རྩར་ཡོང་གི་ཡིན་ལབ་མཁན་དེ་དོན་གྲུབ་བྱས། ཕ་གིར་སླེབས་དུས་ཀརྨ་སླེབས་པ་ནས་ན། ཁ་སང་ཀརྨ་ཡོང་གི་ཟེར་དུས་ད་རེས། དོན་གྲུབ་ཡོང་གི་ཟེར་ཀརྨ་ག་རེ་བྱས་སླེབས་ཟེར་འོ་ད་དེ་འདྲ་བྱས་པ་ཆགས། ད་ཁོས་འདི་བྱས་ད། ད་ཁོས་60་དང་10་བསྡོམས་ན་70་རེད་བ། ད་ཁོས་གཞི་ནས་གོ་ཚོད། ད་འདི་སྡོམ་རྩིས་འདི་རེད། ད་ངས་སྡོམ་རྩིས་འདི་ཕར་བཞག་རེད་བ། ད་ངས་འདི་འོག་འདི་བསྟན་དགོས་རེད་བ། ད་དེ་ལ་རྙོག་དྲ་ཅིག་ངས་བླུགས་བཞིན་ཡོད། ད་རྙོག་དྲ་འདི། ཡང་རྙོག་དྲ་འདི་འདི་རེད། ག་རེ་ཟེར་བ་ད། པའི་ཐོན་ཁོ་རང་རང་གི་རྙོག་དྲ་ཞིག་ད་འདི་ལྟ་འདི་རྙོག་དྲ་ཞིག་སྤྱིར་བཏང་ནས་མའི་ནས་ལབ་ན་འདི་རང་རེད་དེ། སྡོམ་རྩིས་དང་འཐེན་རྩིས་འདི་ད་ག་རང་རེད། ཀམ་པིའུ་ཊར་ལ་ཡོད་རེད། སྡོམ་རྩིས་འདི་པ་ལ་སི་བྱས། འདི་ལ་པ་ལ་སི་ཟེར་གྱི་རེད། འདི་ལ་མའི་ནས་ལབ་ན་འཐེན་རྩིས་རེད། མའི་ནས། འཐེན་རྩིས་ལ་ཡང་མའི་ནས་ཟེར་གྱི་རེད་བ། ཀམ་པིའུ་ཊར་སྦྱང་གི་ཡིན་ན་ཨིན་ཇི་ཏོག་ཙམ་མ་ཤེས་ན། ཨ་ནི་ཡོང་ཡ་མེད་རེད། ཁོ་ཚོ་འདི་ག་ཚང་མ་ཨིན་ཇི་ནང་བྲིས། ད་དེ་རྙོག་དྲ་ཞིག་བྱུང་། ད་ངས་ཁོ་ལ་འདི་ད་ཁོས་འདི་བྱེད་ཀྱི་རེད། ཨིན་ཊར་པི་རི་ཊར་གྱིས་འདི་བྱེད་ཀྱི་རེད། དེ་ལས་རེད་བ། འདི་ཁོ་ཇུས་གཏོགས་ཡོད་མ་རྩིས་མེད་བཏང་གི་རེད་བ། དེ་མ། དེ་རྩིས་མེད་བཏང་ཚར་སོང་། དེ་ནས་མ་རྩིས་མེད་བཏང་ཡ་ཡིན་རེད་བ། འདི་བྱེད་ཀྱི་རེད་ད། ག་ཚོད་དེ་རྩིས་མེད་བཏང་ལབ་ཡོད་མ་རེད། དེ་ཚང་མ་རྩིས་མེད་བཏང་གི་རེད་དོན་དག་ད་རྙོག་དྲ་བཤད། རྙོག་དྲ་འདི་ཆེ་བ། རྙོག་དྲ་བཤད་སོང་། འདི་ལ་སིན་ཊེག་སི་ཨེ་རར། Syntax། ད་རྙོག་དྲ་དེ་ག་རེ་འདི་པའི་ཐོན་གྱི་དམིགས་བསལ་རེད་ད། དེ་གཞན་པ་ལ་དེ་འདྲའི་རྙོག་དྲ་དེ་ཡོང་གི་ཡོད་དེ་ངས་དོ་སྣང་མ་བྱུང་། རྙོག་དྲ་དེ་སྤྲད་ཀྱི་ཡོད་མ་རེད་ཞེ་དྲག་ཞེ་དྲག་པའི་ཐོན་ལ་ཚང་མ་དེར་དེ། དེ་རྙོག་དྲའི་ནང་འདི་བྲིས་ཡོད་ཚིག་འདི། ཨིན་ཌེན་ཊི་ལབ་དེ། ཨིན་ཌེན་ཊི། ཨིན་ཌེན་ཊི་ཟེར་ན། ང་ཚོས་དེ་དཔེ་ཆ་བཞག་ན། དེ་གང་འདུག་ཨ་ནི་དེ་ལ་ཡ་ཅིག་བྲིས་ཡོད་པ་དེ། ཁོ་འཇུག་དེ་ས་དེ་ནས་ཆུང་གི་འདུག་པ་དེ། དེ་ལ་ཨིན་ཌེན་ཊེ་ཤན་ད་ཕར་འགྲོ་འདུག་པའི་ཐོན་ལ་ཡ་འདི་སྟོང་པ་འདི་ས་ཆ་སྟོང་པ་འདི་བཞག་ཆོག་མ་རེད། ཁྱེད་རང་སྟོང་པ་འཚོལ་ལ་རྙེད་ཁག་པོ་དཔེ་ཡག་འདི་རེད་ད། སྟོང་པ་འདི་སྟོང་པའི་རྙོག་དྲ། ཁོ་ཁོར་ཁར་ཐུག་དགོས་པ་རེད་ད། ད་མཚམས་མཚམས་ཚུར་བརྒྱ་རྒྱག་ཡ་དེ་འདྲ་ཡོད་རེད་ད། དེ་རྗེས་མ་པྲོ་གྲམ་བྱེད་པའི་སྐབས་སུ་དེ་དུས་རྙོག་དྲ་སླེབས་རོགས་དེ་དུས་ངས་དེ་ཤེས་ཀྱི་བྱས། ད་གི་རྙོག་དྲ་འདི་ཡལ་འགྲོ་ད། ད་ནི་ཨིན་ཌེན་ཊི་འདི་ཨིན་ཌེན་ཊི་འདི་རྙོག་དྲ་འདི། ད་པའི་ཐོན་དང་གཞན་པ་ད་ལྟ་འདི་ང་ཚོའི་འདི་བྲིས་ས་འདི་ཡིན་ཡ་འདི་རེད་བ། ཀོན་ཌ་མི་ནི་ཀོན་ཌ་གི་ཇུ་པི་ཊར་གི། དེ་ལ་ཨང་ཀི་བྲིས་གི་མི་འདུག་ཨང་ཀི་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ། ཡིན་ན་ཁོས་འདི་ནང་ལ་བྲིས་ཡོད་རེད། ངས་ནོར་ས་འདི་ཨང་ཀི་བཞི་པ་དེ་རེད་ཟེར། གཅིག་གཉིས་གསུམ་བཞི་དེ་ལ་ནོར་བཞག་དེ་བཞི་པ་དེ་ཁོས་བྲིས་འདུག་ཨང་ཀི་བཞི་པ་དེ་ནོར་བཞག་ག་རེ་ནོར་འདུག་ཟེར་ན། དེ་ཁྱེད་རང་གི་དེ་བར་སྟོང་བཞག་ཡ་དེ་གཅིག་འགྲིག་མི་འདུག་ཟེར། ཨང་ཀི་བཞི་པ་དེ་བྲིས་འདུག་ད་འདི་བ་ལྔ་པ་དང་དྲུག་པ་འདི་བ་ཚར་བ་མ་རེད། ཁོས་དེ་བྲིས་ཤིག་ད་རང་དང་པོ་ད་རང་ཆོག་ཡོད་ན་ཡང་ཁོས་གཞུག་ལ་ལབ་ཡོད། ད་འདི་རན་བྱེད་རོགས། 60་ནས་10་འཐེན་ན་50་རེད་བ། འཐེན་རྩིས་དེ། འཐེན་རྩིས་དེ་འབྲི་བ་བྱེད། ད་པའི་ཐོན་གྱི་འཐེན་རྩིས་དེ་ཚར་བ་རེད། སྡོམ་རྩིས་དེ་ཚར་བ་རེད། ད་དེ་འདི་རེད། སྒྱུར་རྩིས་འདི། སྒྱུར་རྩིས་འདི་སྤྱིར་བཏང་ང་ཚོའི་དེབ་ནང་དེ་འདྲ་ཨང་རྩིས་བྱེད་དུས་ང་ཚོ་སྒྱུར་རྩིས་འདི་ཨེགས་འདྲ་བོ་ཞིག་བྲིས་ཡོད། སྒྱུར་རྩིས་འདི་ང་ཚོ་ཕལ་ཆེར་འདི་བྲིས་ཡོད། ད་འདི་དེ་ལ་འདི་ཡོད་མ་རེད། དེ་ལ་ཡང་འདི་ཨང་ཀི་བརྒྱད་པའི་སྒང་དེ་རྡོག་རྡོག་བྱུང་། ཨང་ཀི་བརྒྱད་པ་ཞིག་འདུག་བ། བརྒྱད་པ་འདི་སྒང་རྡོག་རྡོག་འདི་ཤིཕ་ཊི་མནན། འོ་འདི་དེང་སང་འོ་འདི་མནན། འདི་བྲིས་ན། 60་དང་10་གཉིས་འདི་བསྒྱུར་ལ། 60་དང་10་བསྒྱུར་ན་ག་ཚོད་རེད། 600་རེད་བ། ད་ཁོ་600་བྲིས། 600་བྲིས་སོང་། ད་འདི་སྒྱུར་རྩིས་འདི་རེད། ད་དེ་ནས་ད་དུང་གཅིག་ཡོད། ད་དུང་ཁ་ཤས་ཤིག་གཅིག་གི་ཚེ། ད་འདི་འདི་རེད། ང་ཚོའི་གི་བགོ་རྩིས། བགོ་རྩིས་ལ་ཡ་དབྱིན་ཇིའི་གི་ཌི་བི་ཞན་ཟེར། ཌི་བི་ཞན། ཌི་ཝའིཌ་ལ་ཡ་ཁ་ཚ། བགོ་རྩིས་རེད། ཌི་ཝའིཌ་ཟེར་ན་བགོ་རྩིས་བྱེད། ཌི་བི་ཞན་ཟེར་ན་བགོ་བཤའ་རྒྱག་ད་60་ལ་ཡ་10་གིས་བགོས་ན་ག་ཚོད་སླེབས་ཡོད། འོ་དེ་ལྟར་ལན་འདི་རྒྱག་དགོས། 60་ལ་10་གིས་བགོས་ན་ནི་ག་ཚོད་སླེབས་ཡོད་རེད། དྲུག་སླེབས་ཡོད་རེད། ད་བགོ་རྩིས་དེ་ཁོས་གི་ཨོ་ཊོ་མེ་ཊིག་ཨོ་ཊོ་མེ་ཊིག་ཟེར་ན་ཁོ་རང་རང་གི་ལམ་སང་བསམ་བློ་བཏང་ནས་ཀམ་པུ་ཊར་གྱི་ཕ་ལོ་ཊི་ནང་བཟོས་ཚར། ཌེ་སི་མལ་ཟི་རོ་བྲིས་ཚར་འདུག་དཔེ་ཆ་བཞག་ན་རེད་བ། དེ་ལ་ངས་ཀྱི་22་བྱས། བདུན་བྲིས་པ་ཡིན་ན། ད་པའི་རེད་བ་སོ་རི། པའི་བྲིས་པ་ཡིན་ན། 22་ལ་བདུན་གྱིས་བགོས་ན་པའི། པའི་རེད་བ་དེ། པའི་ཝེ་ལུ་དེ་འདིར་ཆེན་པོ་ཞེ་པོ་ཡོད་རེད། ད་དེ་ཕ་ལོ་ཊི་ནང་ལ་ཡོང་མ་རེད་བ། ཁོ་ཕ་ལོ་ཊི་བཟོས་ཚར། དེ་སོང་། སྤྱིར་བཏང་ཨང་རྩིས་རྒྱག་དུས་ང་ཚོས་དེ་3.14བྱས་ནས་ཁ་ཤས་ཡང་དགེ་རྒན་ཁ་ཤས་ཀྱིས་འདི་42དེ་ཁྱེར་2དེ་ཡར་ཁྱེར་བ་ད་དེ་པི་རི་སི་ཤན་ཟེར། ཨང་རྩིས་ལ་པི་རི་སི་ཤན་ག་ཚོད་དགོས་ཡོད། པི་རི་སི་ཤན་མང་པོ་དགོས་ན་འདི་ག་ཚང་མ་ཁྱེར་འགྲོ། གཞི་རྩ་ཁྱེར་འགྲོ་ཚང་མ། ག་ས་ན་པའི་ཐེངས་མ་ག་ཚོད་མང་ང་ལེན་ནས་དེ་ག་ཚོད་ཅིག་གིས་མང་ང་བེད་སྤྱོད་བཏང་ན། ཨང་ཀི་ཤེས་ཤེས་ཡོད་རྒྱུ་ཆུང་ཆུང་དེ་ཆུང་ཆུང་ཞེ་པོ་རེད་དེ། ཡིན་ནའི་ཁོ་ཡར་ཡར་སྡོམ་མར་མར་འཐེན་ཡར་ཡར་སྡོམ་བྱས་ཏེ་ཨ་ནི་ཨང་ཀི་ཆེན་པོ་ཞེ་པོ་ཆགས་མི་འདུག་འོ་དེ་ཆེན་པོ་འཁྱེར་དགོས་པ་པི་རི་སི་ཤན། འདིའི་ཆེད་དུ་ད་ཨོ་ཊོ་མེ་ཊིག་ཁོ་རང་གིས་ཕ་ལོཊ་བཟོས་ཚར་འདུག་ངས་ཀྱི་ད་ཁོ་ལ་ཡ་གས་ཕ་ལོཊ་དང་གས་འགྲེལ་བཤད་ཀྱི་རྒྱག་ཡ་མེད། འདི་ནང་བཞག་ཞིག་ད་དེ་གཉིས་པ་དེ་འདི་རེད། དེ་བྲིས་འདུག་མོ་ཌུ་ལ་སི། མོ་ཌུ་ལ་སི་དེ་ད་པྲོ་གྲམ་མིང་བྱས་ད་རྗེས་མ་མར་འགྲོ་དུས་ནི་ཧ་བེད་སྤྱོད་ག་འདྲ་བཏང་ཧ་གོ་མཚམས་མཚམས། པྲོ་གྲམ་མིང་རེ་རེ་བྱེད་དུས་རེད་བ། མཚམས་མཚམས་ང་འདི་འཚོལ་བ། ཅིག་ཁོ་ལ་ཡ་འདི་ཁོ་གཉིས་གཉིས་བགོ་བཤའ་བརྒྱབ་ནས་བགོ་བཤའ་བརྒྱབ་པ་གཅིག་པ་གཅིག་རྐྱང་དེ་བགོ་བཤའ་རྒྱག་འདུག་བགོ་བཤའ་བརྒྱབ་ནས་ལན་གཅིག་དེ་བགོ་བཤའ་ག་ཚོད་འགྲོ་གི་རེད་ཟེར་འདི་རེད་བ་ད། གཅིག་དེ་འདི་རེད། བགོ་བཤའ་བརྒྱབ་ནས་གས་ལྷག་གི་འདུག་བས་ད། ལྷག་གི་ལྷག་མེད་ད། རི་མའིན་ཌར་ཟེར་རོ། རི་མའིན་ཌར་ཡིན་ན་ཅིག་ཟེར་བ་དེ་ལ། རི་མའིན་ཌར། རི་མའིན་ཌར་ཟེར་གི་རེད། ཡིན་ན་འདི་རི་མའིན་ཌར་འདི་ཀླད་ཀོར་རེད་དོ་མ་རེད་ལྟ་ཡ་དེ་ལ་མོ་ཌུ་ལ་སི་ཟེར། ད་ང་དང་པོ་ཌི་བི་ཞན་བྱས། ཨ་ནི་རི་མའིན་ཌར་འདི་ཡར་བཀོག་དེ་བཀོག་ནས་དེ་ཀླད་ཀོར་རེད་དོ་མི་འདུག་ལྟ། ད་དེ་ལས་ཀ་མང་པོ་ཞིག་རེད་བ། དེ་ལས་ཀ་མང་པོ་དེ་ཚབ་དེ་ལས་ཀ་འདི་གཅིག་གིས་བྱས་བཞག་མོ་ཌུ་ལ་སི་གིས་ལས་ཀ་དེ་ག་ཚང་མ་བྱས་བཞག་ད་འདི་བྱེད་དུས་ད་འདི་རེད་དོ་མི་འདུག་ལྟ་ཡ་ལ། 60ཐམ་པ་ལ་10བགོ་བཤའ་ཐེབས་ན་ཏག་ཏག་ཐེབས་ཡོད་ན་ཀླད་ཀོར་ཐེབས་ན་ཏག་ཏག་ཐེབས་ཀྱི་ཡོད་རེད་བ། དེ་ལྷག་གི་མ་རེད་བ། འོ་དེ་ཀླད་ཀོར་ཐེབས་སོང་། ད་ཁྱེད་རང་ལ་ཨང་ཀི་ཅིག་སྤྲད་རེད་བ། ཨང་ཀི་ཆེན་པོ་ཞིག་ད། འདི་ཨི་ཝན་རེད། ཨི་ཝན་ལབ་ན་ཆ་རེད་བས། ཨང་ཀི་འདི། ཆ་མེད་འཇོག་རེད་བས་ལབ་པ་ཡིན་ན་ཨོཌ། ཨོཌ་ལ་ཆ་མེད་འཇོག་ཟེར་གྱི་རེད་བ། རེད་ལབ་ན་ལྟ་ཡ་ལ་འདི་བེད་སྤྱོད་བཏང་། འདི་བེད་སྤྱོད་བཏང་ན་ཨ་ནི་ལམ་སང་ཧ་གོ། ཀླད་ཀོར་ཡིན་ན་ཨི་ཝན་ཡིན་པ་རེད། ཨང་ཀི་ག་ཚོད་ཆེན་པོ་སྤྲད་ཡིན་ན་འདྲ་སེམས་ཁྲལ་བྱེད་མ་དགོས། ཀླད་ཀོར་ཐོན་སོང་ན་ཨི་ཝན་རེད། ཀླད་ཀོར་མ་ཐོན་ཅིག་ག་རེ་ལྷག་གི་འདུག་ན་ཨ་ནི་འདི་ཨང་ཀི་འདི་ཆ་མེད་པ་རེད། ལྟ་ཡ་གཅིག་འདུག་ཟེར། ལྟ་ཡ་གཉིས་པ་འདི། ཁྱེད་རང་ཨང་རྩིས་ཤེས་ཀྱི་ཡོད་ན་འདི་བསླབ་ཀྱི་རང་ཅིག་ནང་། ཨང་ཀི་ག་ཚོད་བྲིས་ཡིན་ན་བྲིས་རེད་བ། དཔེ་ཆ་བཞག་ན། ཨང་ཀི་མ་རེད་བ། དཔེ་ཆ་བཞག་ན། ག་རེ་རྒྱབ་ཡིན་ན་རྒྱབ་རེད་བ། ཨང་ཀི་རྐུབ་འདི་ལྟ་བ་དེ། ཨང་ཀི་བདུན་པ་ཤོད་དེ། རྐུབ་རྐུབ་དེ། རྐུབ་དེ་བདུན་པ་རེད་བ། ཆ་མ་རེད་བ། ཨང་ཀི་དེ་ཆ་མེད་ཡིན་རེད། ག་ཚོད་བྲིས་ནས་དེ་ཁྱད་པར་ཡོད་མ་རེད། ཨང་ཀི་རྐུབ་གཅིག་པོ་ལྟ་ཡ་རེད། ཨང་ཀི་འདི་བར་དུ་བྲིས་ཐུབ་ན་འདི་ཆ་རེད། ཨང་ཀི་རྐུབ་ལྟ་བརྒྱད་རེད་དོ། བརྒྱད་པ་ཆ་རེད། བརྒྱད་ལ་ཆ་ཡོད་རེད། གཉིས་ཀྱི་ཆ་ཅིག་ཡོད་རེད། ད་ཨང་ཀི་འདི་འདྲ་བྱས་ན་ལྔ་རེད་བ། ད་འདི་ཆ་མེད་རེད། ལྔ་རེད་བ། ཆ་མེད་རེད། ད་འདི་ཤེས་ཀྱི་མེད་ན་འདི་བེད་སྤྱོད་བཏང་ནས་རྗེས་མ་པྲོ་གྲམ་མིང་ནང་བྲིས་སྟངས་བསླབ་དགོས། བསླབ་པའི་སྐབས་སུ་ངས་འདི་ཅིག་བྲིས་ན་འགྲིག་ད་མཐའ་མ་མཐའ་མ་དེ། ཨང་རྩིས་ཟེར་དང་ཨང་རྩིས་ཀྱི་མཐའ་མ་དེ། ལ་གཅིག་ད་དུང་ཆེ་ཞིག་ད་དུང་གཅིག་ཡོད་མ་སོང་། ཨ་འདི་པ་ཝར་རེད། པ་ཝར། ཨང་རྩིས་འཛིན་གྲྭ་ལྔ་པ་དྲུག་པའི་བར་དུ་ཕྱིན་ཡོད་ན་འདི་བསླབ་ཀྱི་རེད། པ་ཝར་དེ་དང་། ད་ཝའི་དེ་10རེད་བ། 10ལ་ཡ། པ་ཝར་དེ་འདི་ནང་རེད། 10དེ་ལ་གཉིས་བསྒྱུར་ཟེར་བ་མ་གཏོགས། 10དེ་ལ་པ་ཝར་ལབ་ན་10དེ་ལ་10གིས་བསྒྱུར་ཟེར། དེ་ལ་ཡ་40ཡིན་ན། 40ལ་40ཐམ་པ་བསྒྱུར་ལ་འོ་དེ་ལ་པ་ཝར་ཟེར། 10ལ་གཉིས་བསྒྱུར་ལ་དེ། 10དེ་ཐེངས་མ་གཉིས། 10དེ་ཐེངས་མ་གཉིས་བསྒྱུར་ཟེར། བྱེད་དུས་10དེ་10བསྒྱུར་དགོས་རེད་བ། དེ་20ཡིན་ན་20དང་20ཐེངས་མ་གཉིས་བསྒྱུར། ད་20དང་20ཐེངས་མ་གཉིས་བསྒྱུར་ན་ག་ཚོད་སླེབས་རེད། ད་ལྟ་བྱས། 400རེད་ད། ད་10དང་10ཐེངས་མ་གཉིས་བསྒྱུར་ན་ད་ལས་སླ་པོ་རེད། ཚང་མས་ཤེས་རོགས་རྒྱག་རོགས། ད་ལྔ་དང་ལྔ་བསྒྱུར་ལབ་ན། ལྔ་ལྔ་25རེད། ད་གཉིས་དང་གཉིས་བསྒྱུར་ལབ་ན། ད་འདི་ཆ་ཚང་པོ་རེད། གཉིས་དང་གཉིས་བསྒྱུར་ནའི་བཞི་རེད། གཉིས་དང་གཉིས་བསྒྱུར་ནའི་བཞི་རེད། འདི་ཕར་བཀོག་ནས་འགྲིག་གཉིས་འདི་གཅིག་པོ་ཆ་ཚང་པོ་རེད། བཞི་རེད་དོ། 10དང་འདི་ཚོ་དེ་འདྲ་ཡོང་མ་རེད། དཔེ་ཆ་བཞག་ན་10ཅིག་ཤེས་ཡོང་ཟེར་རོ། དེ་ལྟ། དེ་ལྟ། དེ་ལྟ་འདི་གཅིག་པོ་ཆགས་འགྲོ། ད་20ལ་གཉིས་བསྒྱུར་ལབ་ན་འདི་དཔེ་ཁག་པོ་རེད། གང་ལྟར་10ལ་གཉིས་ཀྱིས་བསྒྱུར་ན་20རེད་བ། ནི་འདི་ངའི་གི་འདི་པ་ཝར་རེད་བ། པ་ཝར། པ་ཝར་ལབ་དུས་བརྒྱད་ཀྱི་སྒང་དེ་གཅིག་ཡོད་བ། དཔེ་ཁག་པོ་རེད་ད། 10ལ་10གིས་བསྒྱུར། པ་ཝར་ལབ་ན་འོ་དེ་རེད། ད་དེ་ལ་གཅིག་དང་པོ་བྱས་པ་དེ་དེ་ཆེ་ཞིང་། ད་འདི་ད་པའི་ཐོན་ཁོ་རང་ནང་འདུག་ད་དེང་སང་ཡོད་ཀྱི་རེད། ད་གནའ་སྔ་མོ་འདི་ང་ཚོ་བེད་སྤྱོད་ཞེ་དྲག་གཏོང་གི་ཡོད་མ་རེད། ཡིན་ན་འདི་མཚམས་མཚམས་ནས་དགོས་ཀྱི་ཡོད་རེད། ད་ང་ཚོ་མེད་ན་ང་ཚོ་བཟོ་ཡ་ཡོད་རེད། ཡང་འདི་ལས་ཀ་རྒྱུན་རིང་པོ་འགྲོ་དགོས། ད་འདི་འགྲོ་མ་དགོས་བྱས་ཁོས་ཅིག་བཟོས་ཤིག་འདུག་ད། ད་ད་གིན་དེ་ལ་ཡ་ཁོ་རང་ཡིན་ན་གསུམ་གཅིག་ཀླད་ཀོར་མང་པོ་ཐོན་གྱི་འདུག་བ། ད་འདི་ག་རེ་ལབ་དགོས་སོང་། འདི་གཅིག་གི་མིང་ལ་ཡ་འདི་ཟེར། Floor division། Floor division། ད་འདི་ག་རེ་ལབ་དགོས་སོང་ན། 22དེ་ལ་བདུན་གྱི་བགོ་བཤའ་བརྒྱབ་ན། ཨ་ནི་གསུམ་བྱས་ཚེག་བྱས་ཨ་ནི་མང་པོ་ཡོད་རེད་བ། ཚེག་གི་རྗེས་ལ་ག་རེ་ཡོད་ནའི་ཡོད། ཚང་མ་གཡུག་བཞག་ཤོག་གསུམ་དེ་གཅིག་པོ་ཁྱེར་ནས་ཤོག་ལབ། ད་འདི་གཅིག་ཡིན་ན་དེ་ལྟ། གཅིག་ཡིན་ན་འདི་དེ་གཅིག་པ་རེད་བ། བགོ་རྩིས་དང་གཅིག་པ་ཆགས་སོང་། ད་ཁོ་ཆ་ཚང་ཁྱེར་ནས་ཡོང་། དེ་གི་འདི་རིང་པོ་ཆ་ཚང་ཁྱེར་ནས་ཡོང་རོགས། ད་འདི་གཅིག་མེད་ན། འདི་ག་ས་འདི་ཕ་ལོར་ཡིན་ན། ད་ཁོས་འདི་ག་ཚང་མ་གཡུག་བཞག་འདི་ཚང་མ་གཡུག་རེད་བ། ཁོ་ཚོ་ཀླད་ཀོར་གི་འོག་ལ་ཚེག་གི་འོག་ལ་ག་རེ་ཡོད་པ་དེ་ཚང་མ་གཡུག་ཚར། གཡུག་ཚར་ནས་ང་ལ་གསུམ་མ་གཏོགས་དགོས་མ་རེད། ཁོ་འདི་འདྲ་བ། ད་འདི་ག་པར་ཕན་ཐོགས་རེད་ཟེར་ན། ད་འདི་རྒྱ་གར་འདི་བ་ཡིན་ན་ཕན་ཐོགས་རེད། ག་འདྲ་ཡིན་ན། རྒྱ་གར་ལ་ཕན་ཐོགས་ཀྱི་རེད། ཁེ་ན་ཌ་འདི་བ་ཡིན་ན་ད་པེ་ཤ་གཅིག་ཅིག་ཡོད་རེད། པེ་ནི་ཟེར་བ། པེ་ཤ་གཅིག་དེ་མེད་པ་བཟོས་ད། ད་མེད་པ་བཟོས་ཚར་དུས་ད་རྙོག་དྲ་འབྱོར། སྡོམ་རྩིས་སྡོམ་དུས་ཡི་མ་ད་ཅིག་ཐི་རི་ཁེ་ན་ཌ་དང་ཨ་རི་དང་བ་ལ་ད་ཅ་ལག་ཅིག་གོང་ཚད་སྒོར་མོ་4ཡིན་ན་ད་4རེད་ཟེར་གྱི་མ་རེད། ཐི་རི་ཚེག་གསུམ་བྱས་ཚེག་བྱས་ནི་99བྲིས་རེད། ད་དེ་ཁོ་དེ་ཡང་མིའི་གི་ཀླད་པའི་འགྲོ་སྟངས་ལ་ཟེར་བ། མི་དེ་ཚོས་གསུམ་དེ་མཐོང་ན་ཨ་ནི་གོང་ཆུང་བ་མཐོང་གི་རེད་ལབ། ནས་གསུམ་དང་99ལབ་ཚར་སོང་ན་ད་པེ་ཤ་གཅིག་ཐེ་བ་རེད་མ་གཏོགས་སྒོར་མོ་4རེད་བ། སྒོར་མོ་4བྲིས་ན་ཡང་ཉུང་མ་རེད་ལབ་ད། ད་གསུམ་དང་99། 14དང་99། དེ་འདྲ་རྐྱང་རྐྱང་བསྡོམས་ན་ཚེག་བྱས་གཅིག་ལས་ཡིན་རེད་བ། ད་ཡང་ཁེ་ན་ཌ་གི་སྤྲད་ཡོད་མ་རེད། པེ་ནི་དེ་མེད་པ་བཟོས། པེ་ནི་སྤྲད་ཡོད་མ་རེད། སྤྲད་མེད་དུས་ད་ཉི་མ་རྟག་པར་རེ་བཞིན་ཡང་འདི་རྒྱབ་བསྡད་དགོས་ར། ཡང་རྩིས་རིང་པོ་རྒྱག་དགོས་རེད། ད་རྒྱབ་མ་འདི་རྒྱབ་བཞག་ན་ལམ་སང་ཐོན་ཡོང་རེད། ད་གང་བྱས་གང་ལྟར་མཐའ་མའི་མཐའ་སྡོམ་དེ་ལ་ཡང་ག་རེ་ཡོད་པ་འདི། གསུམ་ཚེག་བྱས་99། གཉིས་ཚེག་99། 10ཚེག་99། དེ་འདྲས་མང་པོ་ཞིག་བསྡོམས་ནས་ག་རེ་སླེབས་ཡིན་ནའི་མཐའ་མའི་མཐའ་སྡོམ་དེ་ལ་ཡང་ཚེག་ཁྱོན་ནས་མེད་པ་བཟོས་ལབ་ནས་འདི་བྱས་བྱུང་། ད་འདི་ལས་ཀ་གཅིག་མ་ཆོག་མ། གཞན་པ་ཡིན་ན་ཡང་མཐའ་མའི་མཐའ་མཇུག་དེ་ལ་ཡང་ཨལ་གོ་རི་ཐམ་ཟེར་གྱི་རེད་བ། གཅིག་བྲིས་དགོས། ད་བྲིས་དགོས་མ་ད་འདི་བྱས་ཚར་སོང་ན། ཀླད་ཀོར་ཚག་ཡོད་འོ་དེ་ག་ཚང་མ་གཡུག་འདི་གང་ལ་བྲིས་ཀྱི་རེད། ད་འདི་ལས་སླ་པོ་ཞིག་ཕྱིན་སོང་། ད་འདི་སྤྱིར་བཏང་ཨང་རྩིས་རེད་ད། འགྲོ་སྟངས་དང་འདི་ཅིག་རེད། ད་དེ་ནས་ད་ང་འདི་ཡང་གསར་པ་ཞིག་དགོས་ཡིན་ན། འདི་སེལ་གསར་པ་དགོས་ཡིན་ན་ང་སེལ་དེ་འདི་ནས་མི་འགྲིག་སེལ་ཅིག་ཐོན་སོང་། འདི་སྒང་ལ་བྲིས་ན་འགྲིག་འདུག་ཕར་སུབ་ཡང་གཞན་པ་ཞིག་བྲིས་ན་འགྲིག་སེལ་དེ་ཡོད་རེད། ད་དེ་སྤྱིར་བཏང་གི་ཨང་རྩིས་ཀྱི་འགྲོ་སྟངས། ཨང་རྩིས་ནང་ལ་ཨང་རྩིས་ཌེ་སི་མལ་ཡོད་པ་ཡོད་རེད། ཌེ་སི་མལ་མེད་པ་ཡོད་རེད། ཚེག་ཡོད་པ་ཡོད་རེད། ཚེག་མེད་པ་ཡོད་རེད། ད་དེ་ནས་ད་ཀམ་པུ་ཊར་ནང་ལ་ང་བཀྲ་ཤིས་འདྲ་བོ་ཞིག་བྲིས་པ་ཡིན་ན། ངའི་མིང་འདྲ་བོ་ཞིག་ད་བཀྲ་ཤིས་ཡིན་ན་བཀྲ་ཤིས་བྲིས་དགོས་རེད་བ། དོན་གྲུབ་ཡིན་ན་དོན་གྲུབ་བྲིས་དགོས་རེད་བ། ད་འདི་ག་འདྲ་ཞིག་བྲིས་ཀྱི་རེད་ལབ་ན། ཨ་ནི་ཀམ་པུ་ཊར་ནང་ལ་འདི་འཇོག་དགོས། ངའི་འདི་རེད། ད་པི་རི་མི་ཊིབ་རང་ཚོ་དངོས་གནས་ཞིག་བྱོས། ཁེ་རེག་ཊར་ལ་ད་འདི་ལ་ཁེ་རེག་ཊར། ད་འདི་ཤོར་ཕོམ་འདི་ཆར་ལ། ད་ཡང་ཁ་དེ་ན་ཅར་ལ་ཅར་ཅར་ཅར། CHR ཆར། ད་འདི་ཆར་བྱས། ད་འདི་ཀམ་པུ་ཊར་ནང་ག་འདྲ་ཞིག་བསྡད་ཡོད་ལབ་ན། ད་འདི་ཅག་སེང་པོ་འདི་མང་པོ་ཤོག་ད་འདི་ཤོག་མང་པོ་བྱས། ད་བྱས་ན་མའི་བྱས། My first། ངའི་གི་མིང་དང་པོ་འདི། མ་བྱས། ད་དེ་དེ་ཡང་ཅག་སེང་པོ་བྱས། འདི་འགྲེལ་བཤད་རྒྱག་ན་ཡང་དེ་ཞིག་བྲིས་རོགས། འདི་དེ་ཞིག་བྲིས་རོགས། འདི་སིང་གལ་ཀོ་ཊི་སི། ད་པའི་ཐོན་དེ་ལ་ཡག་ག་ཅིག་ག་རེ་བྱུང་བ་ཟེར་ན་འདི་བྱུང་ཤག་དེ་ལ་ངས་ཀྱི་སིང་གལ་ཀོ་ཊི་འདུག་སེ་བྲིས་པ་དང་། དེ་དཀྱིལ་དེ་ལ་ང་མིང་གཅིག་པོ་བྲིས་ཡོད། དེ་ཁོས་བྲིས་ཚར་དང་། ཨོ་པ་ནིང་དང་ཀློ་ཟིང་ཁོས་བྲིས་ཚར། དེ་ལྟ་གོ་ནས་ཆོག་ད་ནི་དོ་སྣང་བྱུང་མེད་པ་ཡིན། དེ་སླེབས་ཚར་བ། My first memory, my first memory ནང་ལ། ཨ་ནི་དེ་སིང་གལ་ཀོ་ཊི་བྲིས་པ་དང་། ད་དེ་བྲིས་ན་འགྲིག་དེང་སང་བོད་པ་མང་པོ་འདི་བྲིས་འགྲོ་མ་འགྲོ་མ་བྲིས། ད་དེ་སིང་གལ་ཀོ་ཊི་དེ་ཨོ་པ་ནིང་བྱས། དེ་ཀློ་ཟིང་། དེ་བྲིས་ན་འགྲིག་རེད། ཌ་བལ་བྲིས་ན་ཌ་བལ་ཀོ་ཊི་དེ་ཡང་ཁོས་བྲིས་ཚར། ཨོ་པ་ནིང་ཀོ་ཊི་དེ་བྲིས་ཚར་བ་རེད། ཌ་བལ། ངས་འདུག་བརྒྱབ་པ་དང་ཁོས་ཁ་ཕྱེ་ཚར་རེད། ངས་དེ་ཡག་པོ་བྱུང་། དེ་ཅར་ཡིན་ན་འདི་བྲིས་དགོས། ཀོ་ཊི་ནང་བྲིས་དགོས། ད་སིང་གལ་ཀོ་ཊི་ཌ་བལ་ཀོ་ཊི་ཁྱད་པར་ཡོད་མ་རེད། ནི་ཆར་ཡིན་ན་འདི་ན་ཡིན་གཅིག་མིན་གཅིག་བྲིས་དགོས། ད་དེ་ནོར་ཐ་ཨ་མེ་རི་ཀ་དང་དེ་བར་ད་དེ། First name། First name འདི་ཕལ་ཆེར་སོ་སོའི་ནང་གི་སྤྲད་རྒྱུ། སོ་སོའི་ཕྲུ་གུ་སྐྱེ་བ་དང་མིང་སྤྲད་ཀྱི་འདུག་བ། འདི་ནང་གི་མིང་འདི་རེད། ད་ཕལ་དེ་བ་ཕྱི་རྒྱལ་དང་ད་དེ་བ་དེ་འདྲ་སོ་སོའི་ནང་མིའི་མིང་ཁྱེར་ཡོང་ཡ་དགའ་པོ་འདུག་བ། ཅི་ཞིག་ཅིག་ཚང་ཟེར་ཡ་འདྲ་པོ་དང་། ད་ག་རེ་ལབ་ཡིན་ནའི་དེ་བ་ད་དེ་མིང་ཡིན་གཅིག་ད་དེ་ཡག་ཡོད་རེད་འདུག་བ། ད་ཡག་དེ་ག་རེ་ཡོད་རེད་ཟེར་ན། བོད་པ་རེད་ཆ་བཞག་ཡིན་ན། བཀྲ་ཤིས་ལབ་ན་བཀྲ་ཤིས་ད་སྟོང་ཕྲག་མང་པོ་འདུག་བ། ད་དེ་བཀྲ་ཤིས་ཀྱི་དེ་སླེབས་རེད། འདི་སོ་སོའི་ནང་གི་མིང་ཁྱིམ་ཚང་གི་མིང་འདི་སླེབས་ཡོད་ཙང་ཁྱིམ་ཚང་མིང་ལ་སྟོང་ཕྲག་མང་པོ་ཡོད་མ་རེད། ཁྱིམ་ཚང་ཁོ་རང་ད་གཅིག་མ་གཏོགས་ཡོད་མ་རེད། དེ་ལ་སི་ཊི་དེ་རེད་ད། First name, last name. ད་འདི་ཁེ་རེག་ཊར་ཡིན་ན་འདི་ད་འདི་དེ་ཡ་འདི་བྲིས་སོང་ང་། དེ་འདི་བྲིས་སོང་ང་། ད་ངས་དེ་ཡ་ད་འདི་མར་བྲིས་ལབ་ཡིན་ན། པའི་ཐོན་ལ་ཡག་ཅིག་དེ་ཚོ་ད་ལྟ་དམིགས་བསལ་གྱི་ད་ལྟ་ཇུ་པི་ཊར་དེ་ཚོ་ཡིན་ན་དེ་ངས་ནོར་ན་པི་རིན་འདི། དེ་PRINN ཆད་དོ། དེ་ཁོས་ལབ་པ་འདི་ངའི་གི་ཁོ་རང་གི་པའི་ཐོན་ཁོ་རང་གི་ནང་ལོགས་ཌིག་ཤ་ན་རི་ཅིག་ཡོད་རེད་ད། ཚིག་དེ་ཚོ་བེད་སྤྱོད་བཏང་ཆོག་རེད་ཟེར། དེ་ནང་ལ་མི་འདུག་ཟེར། ཕ་གི་ནང་ལ་ག་རེ་ཡོད་མ་རེད། དེ་ཡོད་མ་རེད། དེ་ངས་བཟོས་ཀྱོག་རེད། དེ་ཡོད་མ་རེད། དེ་ངས་བཟོས་ཀྱོག་རེད། My last, my first. ད་འདི་ཁོའི་ཌིག་ཤ་ན་རི་ནང་ཡོད་ཀྱོག་ཅིག་ངས་བྲིས་ཡོད་རེད་བ། འདི་ནོར་ཡིན་ན་ཁོས་ཡ་བྱེད་མ་རེད། ད་ངས་ཁོའི་འདི་ནང་ཡོད་ཀྱོག་ཅིག་ངས་བྲིས་ན། ཁོས་འདུག་ད་ལབ་ཡ་དེ་འདིར་འདིར་ལྗང་ཁུ་བཟོས་སོང་། ལྗང་ཁུ་བཟོས། སུ་དེ་ཁོ་གི་ཌིག་ཤ་ན་རི་ནང་ལ་འདི་ཡོད་ལབ་པ་དང་། ཡོད་ན་ད་ཁོས་དེ་ལས་ཀ་ཅིག་བྱེད་ཆོག་ག་རེད། ལས་ཀ་དེ་ངས་ག་རེ་བྱེད་ཡོད་ཟེར་ན་དེ། My first My first བྱས། My last དེ་བྲིས་ལ། ད་འདི་ཆར་རེད། འདི་ཆར་རེད་བ། ད་བྲིས་དེ་འདུག་སེ་བྲིས་ན་འགྲིག་གི་འདུག་སྒྲོལ་མ་གཡང་འཛོམས། ད་ཡང་བྲིས་སྟངས་སྣ་ཁ་གཞན་པ་ཅིག་ཡོད། My first, FIRST. My last. དེ་བྱས། དེའི་རྗེས་ལ་འདི་སྡོམ་ལ་དེ་སྡོམ་ཚིག་དེ་བྲིས་ཐོག་ཅིག་ཆར་ཡིན་ན་སྡོམ་ཚིག་སྡོམ་ཆོག་སྡོམ་ལབ་དུས་སྒང་ལ་D དང་Y སྡོམ་ན་ག་རེ་ཆགས་ཡོད། དེ་ངས་ལབ་ཐུབ་མ་རེད། ཁྱེད་རང་གིས་ལབ་ཐུབ་མ། སུ་གཅིག་གིས་ལབ་ཐུབ། O དང་A སྡོམ་དེ་ལབ་དགོས་མ། ག་རེ་ལབ་དགོས་རེད་ཟེར་ན་འདི་སྡོམ་དེ། སྒྲོལ་མ་དེ་དང་པོ་བྲིས། དེ་རྐུབ་དེ་ལ་འདི་བྲིས་ལ། དེ་ལ་ཡང་དབྱིན་ཇིའི་གི་ཚིག་ཅིག་ཡོད་རེད། ད་དེ་སྦྱངས་ན་ཡག་པོ། Concat ཟེར། Concat། Concat ལབ་ན་གཅིག་གི་རྐུབ་ལ་གཅིག་མཐུད་བཞག་ད་འདི་གཅིག My first དང་my last མཐུད་ལ། ད་མཐུད་ན་ཁོས་འདི་འགྲིག་ད་འདི་ཀློག་ཡག་པོ་ཤེས་མ་ཤེས་མ་ཡ། ཁ་སང་ཁོས་མཐུད་པ་མ་གཏོགས་ཅིག་ཁོས་དེ་མ་གཏོགས་གཞན་པ་ག་ལ་ནོ། པར་བཞག་དེ་གཉིས་གཉིས་ཀྱི་བར་ལ་བར་མཚམས་དགོས་རེད། དེ་ང་ཚོས་ལབ་ཡོད་མ་རེད། དེ་ལབ་དགོས་ཀྱི་འདུག་ན་ཀམ་པུ་ཊར་ལ་ཕར་ལབ་པ། ཀམ་པུ་ཊར་ལྐུགས་པ་ཞུ་བ་བསམ་ཙང་། ད་ངས་སྟོང་པ་བཞག་ལ། My first བྲིས། དང་པོ་འདི་བྲིས། དེའི་རྗེས་ལ་འདི་བྲིས་ལ་སྟོང་པ་དེ། སྟོང་པ་དེ་རྗེས་ལ་ཡང་འདི་བྲིས་ལ་ཡ་ལ་ཡང་ངས་དེ་སྡོམ་ཚིག་འདྲ་བོ་དེ་རྒྱག་དགོས་རེད། དེ་མ་རྒྱག་ན་ཡང་འདི་ནོར་འཁྲུལ་དེ་ད་སྟོང་པ་འདི་ག་ཆེན་པོ་འདི་ག་བྱུང་། འདི་ག་བཞག་ལ་རེད། ད་གཞི་ནས་འདི་ཀློག་ལས་སླ་པོ་ཆགས། སྟོང་པ་བཞག་སོང་། སྟོང་པ་དེ་ཏོག་ཙམ་ཆུང་བ་དགོས་ཡོད་ན། ཏོག་ཙམ་ཆུང་བ་བཟོས། ཆུང་ཆགས་སོང་། ད་འདི་ཁོས་འདི་ལས་ཀོན་ཀེཊ་ཟེར་དེ། ད་ད་ག་ནང་བཞིན་ད་འདི་ཚིག་གཉིས་ཀ་བྱུང་བ། ད་ཁྱེད་རང་ཡང་མི་དེ་འདྲའི་ལོ་རྒྱུས་བྲིས་འོང་ན། ལོ་རྒྱུས་འདྲ་བོ་ག་འདྲ། First line. Welcome to Python Basic Lesson 1. ཡང་ཚོ་ད་དེ་one གི་རྗེས་ལ་གཅིག་དེ་ག་ཅིག་དེ་བདེ་བོ་མིན་ནོ། དེ་one གི་རྗེས་ལ་སྟོང་པ་ཅིག་གོ་ཅིག་ཐར་ཐོར་དེ་ཅིག་བྲིས་དགོས་དེ་ན་བྲིས། སྟོང་པ་བཞག་ཨ་ནི་དེ་བྲིས། དེ་བྲིས་ན་དེ་སྟོང་པ་སླེབས་ད་གཞི་ནས་འགོ་ཚུགས་སོང་། ཝའི་འདི་ཆེན་པོ་རོགས་ཨ་ནི་བྱས་ན། དེ་གུ་ན་དེ་ཁྱེད་རང་གི་ནོར་དེ་ཁྱེད་རང་གི་བྲིས་དེ་བཀོད་ཕྱིན་མ་རེད་ཡ། དབྱངས་བདུན་པ་ཟེར། ལ་འདྲ་བོ་ཅིག་དགོས་ཀྱི་ཡོད་ན་ད་ལ་འདྲ་བོ་ཅིག་དགོས་ཀྱི་ཡོད་ན། ཡང་དེ་བྲིས་ཡོང་། སྟོང་པ་བཞག་འདི་བྱས། ག་རེ་ནས། འདི་ཡི་གེ་མང་པོ་བྲིས་ན་རོགས་དེ་མང་པོ་ཞིག་བྲིས། H འདྲ་བོ་ཞིག་བྲིས་ཤིང་། ད་ང་དབྱངས་འཛོམས་ཚབ་ལ་ཡ་མི་གཞན་པ་ཅིག་གི་མིང་རིང་པོ་བརྗོད་པ་ཡིན་ན། བཀྲ་ཤིས་རྣམ་རྒྱལ། དཀར། ང་ཚོ་བོད་པའི་རྒྱལ་དབང་མིང་གཅིག་པོ་བཟོ་བཅོས་རྒྱབ་ན་དེ་གའི་ཚང་མ་རང་འཇགས་ཐོན་ཡོང་གི་རེད། དེ་ད་ལས་སླ་པོ་ཆགས། ལ་དེ་དེ་རྐུབ་དེ་ཐུག་རེད། ལ་དེ་དེ་ལ་གི་སྟོང་པ་དེ་རེད་ད། དེ་དེའི་སྔོན་དེ་སྟོང་པ་བྱས། ད་སྟོང་པ་ག་ཚོད་དགོས་ན་འོ་དེ་བཟོ་དགོས་ད། ད་ཀོན་ཀེད་ལ་ཡང་ཁྱད་མཚར་པོ་གཅིག་བསྟན། དེ་ཡང་མི་མང་པོ་དོ་སྣང་བྱུང་ཡོང་དེ་དེ་ཉེན་ཁ་འགྱུར། དེ་ལ་ངེད་ཀྱིས་གསུམ་ཞིག་བླུགས་འདུག་བ། དེ་ལ་ཡོད། དེ་ལ་ཡང་གསུམ་ཞིག་བླུགས་འདུག་བ། དེ་མང་བ་བྱས། དེ་མང་བ་བྱས། ད་ག་ཅིག་འདུག་ད་དེ་35་རེད་བ། ད་རེད་ཟེར་བ་ཞིག་རེད་བ། 35། ཡིན་ནའི་གསུམ་དང་ལྔ་བསྡོམས་ན་35་མ་རེད་བ། དེ་ནི་དེ་སྡོམ་རྩིས་མ་རེད། ད་རིང་། ད་ཁོ་སྐད་ཆ་ག་པར་བཤད་ཀྱི་འདུག་སྡོམ་རྩིས་དེ་གིས་སྐད་ཆ་ག་པར་བཤད་ཀྱི་འདུག་དེ་རག་ལས། སྡོམ་རྩིས་དེ་གིས་ཨང་ཀི་སྡོམ་གྱི་འདུག་ན། གསུམ་དང་ལྔ་བསྡོམས་བརྒྱད་བྲིས། དེ་ཨང་ཀི་སྡོམ་གྱི་ཡོད་མ་རེད། དེ་ཀེ་རེག་ཊར་སྡོམ་གྱི་ཡོད་རེད། ཀེ་རེག་ཊར་སྡོམ་དུས་གང་ལ། ཀེ་རེག་ཊར་དང་པོ་དེ་གསུམ་རེད་བ། དེའི་རྐུབ་དེ་ལ་ལྔ་དེ་སྦྱར་བཞག་ད་ངས་འདི་ཚོ་ཁྱོན་ནས་མ་མཐོང་ན་35་རེད་པས་ཟེར་ན་ངས་རེད་ལབ། འདི་མཐོང་ན་འདི་35་མ་རེད། འདི་གསུམ་བྱས་ཨ་ནི་ལྔ་རེད་ཟེར། དེ་ནི་ཁྱད་པར་ཤོར་ད། འདི་ལ་ཡང་ཀོན་ཀེད་ཟེར། ཀོན་ཀེད། གསུམ་དང་ལྔ་བསྡོམས་ན་བརྒྱད་རེད་བ། འདི་མ་རེད། ད་རེས་བརྒྱད་སླེབས་ཀྱི་མ་རེད། ཁྱེད་རང་བརྒྱད་དགོས་ཡོད་ན་སྡོམ་སྟངས་འདི་མ་རེད། བརྒྱད་དགོས་ཡོད་ན། ཨ་ནི་འདི་བྱ་དགོས། ལགས་སོ། ཀེ་རེག་ཊར་མ་རེད་ད། ཨང་ཀི་རེད། ཨང་ཀི་ཡིན་ན་ཨང་ཀི་ལ་སྡོམ་འཐེན་བསྒྱུར་ཚང་མ་བྱེད་ཆོག་གི་རེད། བརྒྱད་དེ། ཀེ་རེག་ཊར་ལ་འདི་སྤྲད་ཡོད་མ། ཀེ་རེག་ཊར་ཡིན་ན་རོ་ག་དུས་ནས་ཡང་ན་ཡིན་ལ་སོ་ཡང་ན་འདི་དྲུག་སིང་གལ་ཀོ་ཊི། ཡང་ན་ཌ་བལ་ཀོ་ཊི། གཉིས་གཉིས་བསྡོམས། འདི་གཅིག་པ་རེད་དེ། བསྡོམས་ལབ་ཡ་དེ། ཡིན་ནའི་ད་རིང་གི་སྐབས་སུ་འདི་ལས་ཀོན་ཀེད་ལབ་ཅིག་ཨ་གོ་སོང་སོང་། ད་མཚམས་མཚམས་ང་ཚོ་འདི་དེ་འདྲ་བྱས། པྲོ་གྲམ་མིང་ནང་དེ་འདྲ་བྱས་དེ་འདྲ་དུས་ཚོད་ཞིག་སླེབས་ཀྱི་རེད། དཔེ་ཆ་བཞག་ན་ཅེག་བྲིས་ཡོད་པ། ཅེག་ཅེག་བྲིས་དུས་35་འདི། 35་བྲིས་རེད་བ། ད་དེ་བྲིས་དགོས་དུས་མི་དེ་ག་འདྲ་ཞིག་བྲིས་འདུག་དེ་ནས་ཞིག་འགྲེལ་བཤད་རྒྱག་འགྲོ་གི་ཡིན་ན། མཚམས་མཚམས་ང་ཚོ་ཡང་དེ་ཁོས་དེ་ཀེ་རེག་ཊར་ནང་སྤྲད་འདུག་ན། དེ་35་མི་གཅིག་ལ་འདུག་བསྟན་པ་ཡིན་ན་དེ་35་རེད་ལབ་ཐུབ་རེད། འོ་ད་དེ་འདྲས་དེ་འདྲས་ཁྱད་པར་པྲོ་གྲམ་མིང་ནང་བེད་སྤྱོད་བཏང་ཡོད། ད་འདིའི་རྗེས་ལ་ཡ་དེ་ནེག་སི་ཊི་དེ་ངས་ཨེ་རེ་ལབ་ཡ་ཅིག་ཨེ་རེ། ཨེ་རེ་དང་ལིསི་ཟེར། ད་དེ་ད་ལྟ་དམིགས་བསལ་གྱི་ད་འདི་ནམ་ཕའི་ལབ་ཡ་ཅིག་ནམ་ཕའི་འདི་ལའི་བྲེ་རི་ཆེན་པོ་ཞེ་པོ་རེད། འདི་པའི་ཐོན་ལ་ཡོད་མ་རེད། ཡིན་ནའི་འདི་དང་པའི་ཐོན་གཉིས་འབྲེལ་བ་རུ་བཟོས་བྱས། འདི་བེད་སྤྱོད་བཏང་ཡ་ཡོད་རེད། ལའི་བྷི་རི་འདི་ཆེན་པོ་ཞིག་རེད། འདི་ཧ་ལས་ཡག་པོ་ཡོད་རེད། ད་འདི་ལིསི་ཊི་ཟེར་གི་རེད། ཨེ་རེ་ཟེར་གི་རེད། འདི་ཚོའི་ནང་ལ་ད་འདི་ནམ་པའི་བྱས་ཁོ་ཚོས་བེད་སྤྱོད་བཏང་ཡིན། ཁོ་རང་རང་ལ་ཡོད་རེད། པའི་ཐོན་ནང་ལ་ཡོད་ད་ཡོད་རེད། ལིསི་ཊི་དང་ཨེ་རེ་གཉིས་ཀ་ཡོད་རེད། ནས་འདི་ནང་ལ་ད་ལས་ཀ་མང་པོ་ཞིག་བྱས་ཡོད། ད་འདི་ཚོ་ཚང་མ་ཆ་ཚང་བ་ཞིག་པའི་ཐོན་གྱིས་བྱེད་ཐུབ་ཀྱི་ད་ནི་མ་རེད། ནམ་པའི་གིས་བྱེད་རེད། ནས་ནམ་པའི་དེ་དགོས་འདུག་ན་ལའི་བྷི་རི་ཟེར་དེ་ཚོ་དེ་ཚོ་སྐད་བཏང་དགོས་ཡ། དེ་བྱས་ད་འདི་ཅེབ་ཊར་ཆེན་པོ་ཞིག་རེད། ད་འདི་ག་ཚོད་ཀ་བར་བྱེད་ཐུབ་ཡིན་ཨང་། འདི་ནེག་སི་ཊི་དེ་ནང་ཆགས་རོགས་ཟེར།